ཨོ་ཡང་དེ་རིང་འདི་ནས་ཨ་ནི་ཡང་ངའི་ལུས་དང་སེམས་གཉིས་ཆ་ངོས་ནས་རྒྱ་ཆེའི་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་ཆབས་ཅིག་ཨ་ནི་ད་དེ་རིང་འདི་ལ་ཡང་ངས་སྐད་ཆ་བཤད་གི་ད་བརྗོད་གཞི་གཙོ་བོ་འདྲ་བོ་དེ་ག་རེ་ཡིན་ལབ་ན། ཨ་ནི་ཨིན་ཇི་སྐད་ནས་ཞུས་ན་Identity Politics ལབ་མཁན་འདི་སྒང་ལ་ངས་སྐད་ཆ་བཤད་ན་བསམ་སོང་ར། ཨ་ནི་ད་དང་པོ་དེ་ལ་ངས་སྐད་ཆ་དེ་འགོ་མ་བཙུགས་སྔོན་ལ། ཨ་ནི་ཁ་སང་གི་མ་ད་ངའི་ཡུ་ཊུབ་ནང་བླུགས་རྒྱུ་བི་ཌི་ཡོ་དེ་ཚོ་ལ་མི་ལྟ་མཁན་དཔེ་མང་པོ་སླེབས་ཤག་ཨ་ནི་སབ་སི་ཀ་རེབ་བྱེད་མཁན་ག་ལ་གང་འཚམ་སླེབས་ཤག་ཨ་ནི་ལའིཀ་ཤེར་བྱེད་མཁན་ག་ལ་གང་འཚམ་སླེབས་ཤག་རེད་བ། ཨ་ནི་ཚང་མར་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡ་དང་ཆབས་ཅིག་ཨ་ནི་ད་རུང་འགོ་ནས་སབ་སི་ཀ་རེབ་མ་བྱས་ཡོད་ན་བྱེད་རོགས་བྱེད་ལབ་ཡིན་རེད་བ། དེ་ང་ལ་ཏོག་ཙམ་རྒྱབ་སྐྱོར་བྱེད་མཁན་ལ་ཆགས་ས་རེད་བ། དེ་བྱས་ཨ་ནི་ད་དེ་རིང་འདི་ལ་ངས་Identity Politics སྒང་ལ་ངས་སྐད་ཆ་བཤད་ཀྱི་རྒྱུ་མཚན་གཙོ་བོ་དེ་ག་རེ་ཡིན་ལབ་ན། ད་ད་ལྟའི་ཆར་དམངས་གཙོ་རྒྱལ་ཁབ་ཡིན་ན་རེད། ཨ་ནི་དམངས་གཙོ་ལབ་མཁན་གྱི་འགྲོ་སྟངས་ཅིག་ཡོད་རེད་བ། Political System ཅིག་ཡོད་རེད་བ། ཁྲིམས་ག་འདྲ་སེ་འགྲོ་ཡོད་རེད། ཨ་ནི་དམངས་གཙོ་ལབ་མཁན་དེ་ང་ཚོ་ཡི་དམར་ཤོག་དང་མ་འདྲ་བའི་ཁོ་ལ་ཁྱད་ཆོས་ཅིག་ཡོད་རེད་བ། འོ་དེ་གི་འགྲོ་སྟངས་དེ་ལ་ད་དམངས་གཙོ་ལབ་མཁན་དེ་ལ་ད་ད་ལྟའི་ཆ་ལ་ཞན་ཆ་དང་སྐྱོན་ཆ་ཆེ་ཤོས། ཨ་ནི་དེ་ལ་འཇིགས་སྣང་ཆེ་ཤོས་དེ་ད་དམངས་གཙོ་ལ་Identity Politics ལབ་མཁན་ཆགས་བསྡད་རེད་བ། ད་སྤྱིར་བཏང་ཆ་བཞག་ན་དམངས་གཙོ་ལ་དཀའ་ངལ་མང་པོ་ཡོད་རེད། ཨ་ནི་དམངས་གཙོ་ལ་ཞན་ཆ་སྐྱོན་ཆ་དཔེ་མང་པོ་ཡོད་རེད་བ། མི་མང་སློབ་སྦྱོང་མེད་པའི་དཀའ་ངལ། ཨ་ནི་མི་མང་མགོ་འཁོར་བའི་དཀའ་ངལ། ཨ་ནི་མི་མང་ཁ་ས་དེ་འགོ་ཁྲིད་ཐེབས་ཐེབས་ལོས་དེ་ནི་དཀའ་ངལ་མང་པོ་ཡོད་རེད་བ། ཨ་ནི་དམངས་གཙོ་དཀའ་ངལ་ནི་ཆ་བཞག་ན་དམངས་གཙོ་ལ་ཕྱི་ལོགས་ནས་ཡིན་ན་དཀའ་ངལ་མང་པོ་ཞིག་ཡོད་རེད། དཔེར་ན་ཆ་བཞག་ན་ད་འདི་སྲིད་དབང་སྒེར་གཅོད་རིང་ལུགས་འདྲ་བོ། དཔེར་ན་རྒྱ་མི་འདྲ་བོ་དང་ར་ཤི་ཡ་དེ་ཚོ་ཡིན་ན་དམངས་གཙོ་ལ་དཔེ་དཀའ་ངལ་ཤུགས་ཆེ་ཆགས་བསྡད་རེད་བ། ཁོང་ཚོ་ག་རེ་བྱེད་ལབ་ན། དཔེར་ན་རྒྱ་མི་ག་རེ་བྱེད་ལབ་ན། རྒྱ་མི་ཁོ་རང་ཚོ་འགྲོ་སྟངས་ཀྱི་ད་ལྟ་འདི་ཆབ་སྲིད་ཀྱི་འགྲོ་སྟངས་དེ་དཔེ་ཡག་པོ་ཡིན། ཨ་ནི་དེའི་སིས་ཊམ་དེ་དཔེ་ཡག་པོ་ཡིན། དེའི་དཔལ་འབྱོར་དང་གང་ཅིའི་ཐད་ནས་ཡར་རྒྱས་འགྲོ་ཡིན་ཟེར་ཁོ་རང་ཚོ་སྐད་ཆ་ཅིག་བཤད་ཡོད་རེད་བ། དེ་འདྲ་སོང་ཙང་ད་རྒྱ་མིའི་འགྲོ་སྟངས་དེ་འཛམ་གླིང་ཚང་མ་ལ་ཁྱབ་སྤེལ་བཏང་ཡོད། དེ་འདྲའི་ཅིག་རྒྱ་མིས་ཅིག་ཐབས་ཤེས་བྱས་ཡོད་རེད་བ། དེ་འདྲ་སོང་ཙང་འདི་ད་ལྟ་ད་ལྟའི་ཆར་དམངས་གཙོ་ལ་དཀའ་ངལ་ཅིག་ད་ཆགས་ཡོད་རེད་བ། ད་ཡིན་ནའང་ད་ལྟའི་ཆ་ལ་དམངས་གཙོ་ལ་དཀའ་ངལ་ཤུགས་ཆེ་ཤོས་འདི་ཕྱི་ལོགས་ནས་མ་རེད་བ། ད་ལྟའི་ཆ་ལ་དམངས་གཙོ་ལ་དཀའ་ངལ་ཆེ་ཤོས་དེ་དམངས་གཙོ་ནང་ལོགས་ལ་དཀའ་ངལ་དེ་ཡོད་རེད་ད། དེ་ནང་ལོགས་ལ་ཆབ་སྲིད་བརྩི་སྟངས་ནོར། ཆབ་སྲིད་ཀྱི་ད་དེ་འདྲའི་དཀའ་ངལ་བྱུང་། ད་ལྟའི་ཆ་ལ་དམངས་གཙོ་གལ་སྲིད་དམངས་གཙོ་ཐོར་ར་ཡིན་ན་རེད། དམངས་གཙོ་སྦོ་ལུག་པའི་དཀའ་ངལ་ཆེ་ཤོས་དེ་དམངས་གཙོ་ཁོ་རང་ནང་ལོགས་ལ་ཡོད་རེད་བ། ད་དེ་ག་རེ་ཟེར་ན་Identity Politics ལབ་མཁན་དེ་རེད་བ། ད་ལྟའི་ཆ་ལ་ཆ་བཞག་ན། ད་དང་པོ་དེ་ལ་ངས་Identity Politics ལབ་ན་ག་རེ་ལབ་མཁན་དེ་སྐད་ཆ་ཐུང་ཐུང་བཤད་ན་བསམ་སོང་རེད་བ། Identity Politics ལབ་ན་ག་རེ་ལབ་ན། ད་མི་སྒེར་བ་སོ་སོ་སུ་ཡིན་པ་ན་སོ་སོ་ལ་ཆོས་ལུགས་ལོགས་ཀ་ཅིག་ཡོད་རེད། ཨ་ནི་རིག་གཞུང་ལོགས་ཀ་ཡོད་རེད། སྐད་ཡིག་ལོགས་ཀ་ཡོད་རེད། མི་རིགས་ལོགས་ཀ་དེ་འདྲ་ཅིག་མི་ཚང་མ་ལོགས་ཀ་ཅིག་ཡོད་རེད་བ། དཔེར་ན་བོད་རིགས་ཡིན་ན་རེད། རྒྱ་རིགས་ཡིན་ན་རེད། ཨ་ནི་མུ་སི་ལིམ་ཡིན་ན་རེད། ཧིན་དུ་ཡིན་ན་དེ་ཚང་མ་ལོགས་ཀ་ཅིག་ཡོད་རེད་བ། འོ་དེ་འདྲ་སོང་ཙང་སོ་སོ་གི་ལོགས་ཀ་དེ་སྒང་ལ་གཞི་བཞག་ནས་ཆབ་སྲིད་རྩེ་ཡ་ཅིག་ཡོད་རེད་བ། དཔེར་ན་ཆ་བཞག་ན་ང་ཚོ་གི་ག་རེ་བུ་དང་བུ་མོ་ལ་གཞི་བཞག་ནས་ཡང་ཁོ་རང་Identity ལོགས་ཀ་ར། བུ་མོ་ལབ་ན་ཏོག་ཙམ་ལོགས་ཀ་ཅིག་རེད། བུ་ལབ་ན་ཏོག་ཙམ་ལོགས་ཀ་ཅིག་ཡོད་རེད། ཨ་ནི་ང་ཚོ་སྤྱི་ཚོགས་ནང་ཡང་ཆོས་ལུགས་ལོགས་ཀ་གི་དེ་འདྲ་གི་ཅིག་ལོགས་ཀ་ཅིག་ཡོད་རེད་བ། ཨ་ནི་མི་དཀར་པོ་ནག་པོ་གི་དེ་འདྲ་ལོགས་ཀ་ཅིག་ཡོད་རེད་བ། དེ་ཚོ་སྒང་ལ་གཞི་བཞག་ནས་ཆབ་སྲིད་རྩེ་ཡ་དེ་ལ་Identity Politics ལབ་རེད་བ། ད་དེ་དང་པོ་ག་དུས་ཟེར་སླེབས་ལབ་ན། དུས་རབས་20ཟེར་སྐབས་སུ་ཨ་ནི་གཞི་ནས་དེའི་ཆབ་སྲིད་རྩེ་སྟངས་དེ་སླེབས་རེད་བ། དེ་ག་འདྲ་སླེབས་རེད་ཟེར་ན། དུས་རབས་20ཟེར་སྐབས་སུ་ཨ་ནི་འཛམ་གླིང་ནང་ལ་ད་དམངས་གཙོ་དེ་ཞེ་པོ་དར་སླེབས་རེད་བ། དམངས་གཙོ་རྒྱལ་ཁབ་དེ་ཞེ་པོ་དར་སླེབས་རེད་བ། ཨ་ནི་དམངས་གཙོ་དར་བའི་སྐབས་སུ་དམངས་གཙོ་ལབ་མཁན་དེ་ནང་ལ་ག་རེ་ལབ་ན། མི་ཚང་མ་ལ་ཐོབ་ཐང་གཅིག་པ་སྤྲད་དགོས་རེད། མི་ཚང་མ་ལ་རང་དབང་གཅིག་པ་དགོས་རེད། མི་ཚང་མ་ལ་ད་སྤྱི་ཚོགས་རེད། དཔལ་འབྱོར། ཆབ་སྲིད་གང་ཅིའི་ཐད་ནས་ཚང་མ་གཅིག་པ་གཅིག་རྐྱང་དགོས་ལབ་རེད་བ། ད་དེ་ཆོས་ལུགས་ལོགས་ཀ་རེད། མི་རིགས་ལོགས་ཀ་རེད། ཨ་ནི་སྐད་ཡིག་ལོགས་ཀ་གང་དེ་འབྲེལ་བ་གང་ཅིག་ཡོད་མ་རེད། ད་མི་གཅིག་ཡིན་པའི་ཆ་ནས་ཚང་མར་ཐོབ་ཐང་གཅིག་པ་དགོས་ལབ་མཁན་དེ་འདྲ་ཅིག་འགྲོ་སྟངས་ཅིག་དམངས་གཙོ་ནང་ཡོང་འདུག་ར། དུས་རབས་20སྐབས་སུ་རེད་བ། ཨ་ནི་དེ་ཡོང་གི་ཡོད་པ་ཡིན་ན་གང་ལྟར་དམངས་གཙོ་རྒྱལ་ཁབ་ནང་ལ་མི་མང་པོ་ཞིག་ལ་དེ་ཐོབ་ཐང་གཅིག་པ་གཅིག་རྐྱང་རག་གི་ཡོད་མ་རེད་ལ། ཨ་ནི་དམིགས་བསལ་མི་མང་པོ་ཞིག་ལ་དབྱེ་འབྱེད་ཡིན་ན་རེད། དེ་འདྲའི་དཀའ་ངལ་མང་པོ་ཞིག་ཡོང་གི་རེད་བ། དཔེར་ན་ཆ་བཞག་ན། ཨ་རི་ནང་ལ་ཆ་བཞག་ན་མི་དཀར་པོ་ནག་པོ་གི་དཀའ་ངལ་དཔེ་ཤུགས་ཆེ་ཡོད་རེད་བ། ཨ་ནི་ང་ཚོ་སྤྱི་ཚོགས་རྒྱ་ཆེ་ས་ནས་བཤད་ཡོད་ན། བུ་དང་བུ་མོ་གི་བར་ལ་དཔེ་དབྱེ་འབྱེད་ཤུགས་ཆེ་ཡོད་རེད་བ། དཔེར་ན་སྔོན་མ་ཆབ་སྲིད་སྒང་ནས་ཡིན་ན་རེད། དཔལ་འབྱོར། ད་ང་ཚོ་སྤྱི་ཚོགས་འགྲོ་སྟངས་གང་ཅིའི་ཐད་ནས་ཏོག་ཙམ་བུ་མོ་ལ་ཏོག་ཙམ་ད་ལྟ་སྟངས་ཏོག་ཙམ་ལོགས་ཀ་ཡོད། དེ་འདྲའི་དཀའ་ངལ་ཤུགས་ཆེ་ཞིག་ཡོང་དེ་རེད་བ། ཨ་ནི་ང་ཚོ་སྤྱི་ཚོགས་ནང་ན་ད་ལེས་བྷིན་འདྲ་བོ་དང་གེ་ལ་དཀའ་ངལ་ཤུགས་ཆེ་ཡོད་རེད། གེ་ལབ་མཁན་དེ་ཚོ་ལ་རེད་བ། ཨ་ནི་ཆོས་ལུགས་སྒང་ནས་བཤད་བཞག་ཡོད་ན་མུ་སི་ལིམ་འདྲ་བོ་དང་དེ་འདྲ་གི་རྙོག་དྲ་མང་པོ་ཞིག་ཡོང་དེ་རེད་བ། འོ་དེ་འདྲའི་དཀའ་ངལ་ཡོང་སྐབས་སུ་ཨ་ནི་གཞི་ནས་ད་དེ་དཀའ་ངལ་འཕྲད་མཁན་གྱི་ད་སྤྱི་ཚོགས་སྡེ་ཁག་ཞིག་ཡོད་རེད་བ། དཔེར་ན་ཆ་བཞག་ན་བུ་མོ་དཀའ་ངལ་འཕྲད་མཁན་ཞིག་ཡིན་ན་རེད། ཨ་ནི་མི་དཀར་པོ་ནས་ནག་པོ་དཀའ་ངལ་འཕྲད་དེ་འདྲའི་ཚོགས་ཁག་ཚོ་གཞི་ནས་ཡར་ལངས་རྗེས་ད་ང་ཚོ་ངོས་ནས་སྐུ་ཚབ་ཅིག་ཆབ་སྲིད་ནང་ལ་དགོས་འདུག་ང་ཚོ་ངོས་ནས་ཡང་ཅིག་བྱེད་དགོས་འདུག་ལབ་མཁན་དེ་ཅིག་སླེབས་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གཞི་ནས་ད་དེ་ཨ་རི་ནང་ལ་མ་ཏིན་ལུ་ཐར་ཀིང་སླེབས་རྗེས་ཨ་ནི་མི་ནག་པོ་ཡི་ཐོབ་ཐང་བརྩད་ཡིན་ན་རེད། མི་ནག་པོ་ཡི་ཆེད་དུ་གང་ལྟར་དེ་འདྲ་ཡི་ཅིག་ད་དཀའ་ལས་མང་པོ་བརྒྱབ་མྱོང་བ་ཅིག་ད་སླེབས་རེད་བ། ཨ་ནི་ང་ཚོ་སྤྱི་ཚོགས་རྒྱ་ཆེ་ས་ནས་བཤད་པ་ན་ད་དེ་བུ་དང་བུ་མོ་དཀའ་ངལ་ཆེ་ཚུལ་ཨ་ནི་དེ་ཚོ་ཕེ་མི་ནི་ཛམ་ལབ་མཁན་དེ་སླེབས་བྱས། ཨ་ནི་བུ་མོ་གི་ད་སྐུ་ཚབ་ཡིན་ན་རེད། བུ་མོ་གི་གང་ལྟར་འགན་འཁུར་མཁན་གྱི་དེ་འདྲའི་བུ་མོ་དེ་འདྲ་མང་པོ་ཅིག་ཆབ་སྲིད་ནང་འཛུལ་བའི་དེ་འདྲ་ཅིག་ད་ཅིག་ཡོང་དེ་རེད་བ། ཨ་ནི་ང་ཚོ་ལེས་བྷིན་དང་གེ་དེ་འདྲའི་དཀའ་ངལ་མང་པོ་ཞིག་དང་དེར་ཡའི་སྐབས་སུ་ཨ་ནི་དེ་འདྲའི་གི་སྐུ་ཚབ་ཡང་ད་ཆབ་སྲིད་ནང་སླེབས་དེ་འདྲའི་ད་དེ་ཚོ་ལ་ཨའི་ཌེན་ཊི་ཊི་དེ་ཚོ་ལ་གཞི་བཞག་ནས་སླེབས་ཡ་ཅིག་ད་ཆགས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གཞི་ནས་ཨའི་ཌེན་ཊི་ཊི་ལབ་མཁན་དེ་ད་དམངས་གཙོ་ནང་སླེབས་རེད་བ། ད་ཡིན་ན་ཡང་དེ་ཚོ་ཚང་མ་ཡང་ད་དེའི་སྐབས་སུ་ཡང་ད་མི་དཀར་པོ་དང་ནག་པོ་གི་ཨའི་ཌེན་ཊི་ཊི་ལ་གཞི་བཞག་ནས་ཀྱི་ཆབ་སྲིད་ཐོབ་ཐང་བརྩད་དང་། ཨ་ནི་བུ་བུ་མོ་གི་ཨའི་ཌེན་ཊི་ཊི་ལ་གཞི་བཞག་ནས་ཆབ་སྲིད་ཐོབ་ཐང་བརྩད་དང་། ཨ་ནི་ལེས་བྷིན་དང་གེ་དེ་ཚོ་ཨའི་ཌེན་ཊི་ཊི་དེ་ལོགས་ཀ་བཞག་ནས་ཆབ་སྲིད་བརྩད་དེ་སྡུག་ཅག་རེད་གས་ལབ་ཀྱི་ཡོད་མ་རེད་བ། དེ་ཚོ་ཚང་མ་ག་རེ་ཡིན་ལ་མི་ཚང་མ་གཅིག་པ་རེད། ཐོབ་ཐང་གཅིག་པ་དགོས་རེད། ཨ་ནི་ཐོབ་ཐང་མེད་པའི་སྐབས་སུ་ཨ་ནི་མི་ཁོ་བརྩད་ཐོབ་ཐང་ཡོད་རེད་ཐོབ་ཐང་དེ། འོ་དེ་འདྲ་སོང་ཙང་དེ་སྡུག་པ་དེ་གས་ལབ་ཀྱི་ཡོད་མ་རེད་བ། ད་ཡིན་ན་ག་ལེ་ག་ལེ་ལ་ཨའི་ཌེན་ཊི་ཊི་པོ་ལི་ཊིག་སི་ལབ་མཁན་དེ་ངོ་བོ་དེ་འགྱུར་ཞིག་ད་ད་ལྟའི་ཆ་ལ་རེད་བ། དེ་ངོ་བོ་འགྱུར་བྱས་ད་ད་ལྟའི་ཆ་ལ་ཨའི་ཌེན་ཊི་ཊི་པོ་ལི་ཊིག་སི་ལབ་མཁན་དེ་ཧང་སང་ཞེད་སྣང་ཚ་བོ་དེ་ཆབ་སྲིད་པའི་ལག་ཆ་བྱས་དང་ཆབ་སྲིད་པའི་ཝོཊ་སློང་ཡ་རོ་ཆགས་བསྡད་རེད་བ། ད་དེ་གང་འདྲ་ཆགས་བསྡད་ལབ་ན་ད་ལྟའི་ཆར་ད་ང་ཚོ་སྤྱི་ཚོགས་གཉིས་ཡར་ད་དཔེར་ན་རྒྱ་གར་ནང་ཆ་བཞག་ན་ཧིན་དུ་དང་མུས་ལིམ་ལབ་མཁན་དེ་ཁོ་གཉིས་ཏོག་ཙམ་ལོགས་ཀ་རེད། ཆོས་ལུགས་ལོགས་ཀ་རེད་བ། ཨ་ནི་དེ་འོས་ཤོག་བླུགས་པའི་སྐབས་སུ་ཨ་ནི་མུས་ལིམ་ནང་ནས་ཡང་མི་ཞིག་ལངས་ཀྱི་ཡོད་རེད། ཨ་ནི་ཕར་ཕྱོགས་ནས་ཧིན་དུ་ནས་མི་ཞིག་ད་སྐུ་ཚབ་འདྲ་ལངས་ཡོང་གི་རེད་བ། ཨ་ནི་དེ་གཉིས་བར་ལ་འཁྲུག་གི་ཡ་འཁྲུག་བྱས་ཨ་ནི་མཐའ་མ་དེ་ལ་ཁོ་གཉིས་ཀྱི་འོས་ཤོག་དེ་འདྲ་ཆགས་དུས་ཧིན་དུ་དང་མུས་ལིམ་དེ་ཁོ་རང་གཉིས་དགྲ་དགྲ་ནག་ཆགས་འགྲོ་གི་རེད་ད། དཔེར་ན་ཆ་བཞག་ན་ང་ཚོ་དེ་ཚོའི་དགྲ་དགྲ་ནག་ཆགས་ཡོད་སྐབས་སུ་ཨ་ནི་ཕར་ཕྱོགས་འོས་བླུགས་སྐབས་སུ་མུས་ལིམ་གྱི་ཁོ་རང་ཚོ་སྐུ་ཚབ་བདམས་སྐབས་སུ་ད་དེ་ཧིན་དུ་ཏག་ཧིན་དུ་ལ་ཏག་ཏག་བཟོ་ཡ་གི་དེ་འདྲ་ཅིག་བདམས་ཡ་རེ་ཆགས་ཀྱི་རེད་བ། ཨ་ནི་ཕར་ཕྱོགས་དེ་ནས་ཧིན་དུ་གི་ཅིག་མི་ཅིག་ཡ་སྐུ་ཚབ་བདམས་སྐབས་སུ་ཕར་ཕྱོགས་མུས་ལིམ་ཏག་ཏག་བཟོ་ཡ་དེ་འདྲ་གི་ཅིག་དཀའ་ངལ་ཅིག་ག་ལ་རེད་ད་དེ་འདྲ་ཅིག་ཡོང་བསྡད་རེད་བ། ཨ་ནི་དེ་སྐབས་དེ་སྤྱི་ཚོགས་ནང་ལ་ཨ་ནི་དེ་བསམ་ཚུལ་བཤད་ས་ཁོ་རང་ཡོད་མ་རེད་ད། ག་དུས་ཡིན་ན་ད་སོ་སོ་ཁུ་སིམ་མེ་དེ་ནས་ཡག་ས་རེད་བསམ་མི་འདུག་དེ་འདྲ་ཡོད་མ་རེད། གལ་སྲིད་ངའི་བསམ་ཚུལ་དེ་ཅིག་བཤད་པ་ཡིན་ན་ཨ་ནི་ཕར་ཕྱོགས་ཧིན་དུ་དེ་ལ་ཧིན་དུ་དེ་ལ་ཕོག་ས་རེད་བསམ་མི། ཨ་ནི་ཕར་ཕྱོགས་ཧིན་དུ་མི་དེ་ངའི་བསམ་ཚུལ་བཤད་ན་ཕར་ཕྱོགས་མུས་ལིམ་དེ་ལ་ཕོག་ས་རེད་བསམ་མི། འོ་དེ་འདྲ་ཅིག་ད་བརྩི་གི་ཡོད་སོང་ཙང་ཨ་ནི་རྦད་དེ་མི་ཚང་མ་ཁུ་སིམ་མེ་བསྡད་འགྲོ་དེ་འདྲ་ཅིག་ཆགས་བསྡད་རེད་བ། ཨ་ནི་དཔེར་ན་བྱས་ན་ཨའི་ཌེན་ཊི་ཊི་པོ་ལི་ཊིག་སི་ཅིག་ག་བ་གོ་ཅིག་ག་བ་བཙུགས་ལབ་ན་ད་ལྟ་ཨ་རི་ནང་ལ་ད་ལྟ་སྔོན་མ་2000་ཊྲམ་དེ་ཚོ་ལངས་སྐབས་སུ་ཊྲམ་གྱི་དང་དེ་འདྲ་རོ་ཅིག་ཁུན་སླེབས་རེད་བ། དེ་གང་འདྲ་ཟེར་ན་ཊྲམ་ག་རེ་བྱས་ན་དེ་ག་རེ་ཟེར་དེ། ཏིག་ཙམ་ཊྲམ་གྱི་མི་དཀར་པོ་ལ་ཡག་ག་བྱས་ན་ཏིག་ཙམ་མི་དཀར་པོའི་ཆེད་དུ་ཏིག་ཙམ་ལངས་ཀྱི་ཡོད་རྒྱུ་ར། དེ་ཚོ་གི་ཁོ་ཚོ་གི་ཨའི་ཌེན་ཊི་ཊི་ལ་གཞི་བཞག་ནས་ཊྲམ་ལངས་ཀྱི་ཡོད་རྒྱུ་ར་ཅིག་སླེབས་རེད་བ། དཔེར་ན་བྱས་ན་ཊྲམ་གྱི་ག་རེ་ལབ་ན་ད་དེ། ཨོ་བྷ་མ་དེ་ཚོ་རྦད་དེ་སི་ཊི་ཛན་ཤིབ་དེ་ཚོ་ཀེ་ན་ཌ་རེད་ཤག་ར་རེད་བ། དེ་ཙང་ཨོ་བྷ་མ་ད་སྐྱེས་ས་ད་ཀེ་ན་ཌ་ཡིན་ས་རེད། ཡིན་ན་རྗེས་ལ་ཨ་མེ་རི་ཀན་སི་ཊི་ཛན་རེད་བ་ཡོ། ད་ཡིན་ན་ཊྲམ་གྱི་ག་རེ་ལབ་ར་ཟེར་ན་ཊྲམ་ཨོ་བྷ་མ་དེ་ཀེ་ན་ཌ་རེད་ཤག་ར། ཏོག་ཏོག་ད་མི་ནག་པོ་ཡི་དེ་རེད་དབྱེ་བ་འབྱེད་ཡས་ཀྱི་དེ་འདྲ་ཅིག་སླེབས་དེ་རེད་བ། ད་རྒྱུ་མཚན་དེ་འདྲ་དེ་ད་ལྟའི་ཆ་དེ་ད་ཨ་རིའི་སྤྱི་ཚོགས་དེ་དཔེ་དེ་རེད། དཔེ་དེ་ག་ལ་རེད་ད། ཌི་ཝའིཌ་དཔེ་ཤུགས་ཆེ་བ་རེད། སྤྱི་ཚོགས་དཔེ་དེ་ཁ་བྲལ་ཞེ་པོ་ཐེབས་དེ་ཨ་རིའི་སྤྱི་ཚོགས་དེ་རེད་བ། དེ་ད་ང་ཚོ་གོ་ཚིག་རེད་བ། ད་ང་ཚོ་ཆབ་སྲིད་ལྟ་ཡིན་ན་དེ་ཅིག་རེད་བ། ཨ་ནི་ད་རྒྱ་གར་ནང་ལ་ལྟ་ན་རེད་བ། རྒྱ་གར་ནང་ལ་ཆ་བཞག་ན་ད་ལྟའི་ཆ་ལ་དཔེ་དེ་མུས་ལིམ་དང་ཧིན་དུ་གཉིས་དཔེ་ཌི་ཝའིཌ་ཆགས་འགྲོ་རེད་ད། དེ་སུས་ཟེར་ར་ཟེར་ན་BJP་གཞུང་ཟེར་རེད་བ། BJP་ལབ་མཁན་དེ་སྔོན་མ་རང་ནས་པར་ཊི་ཁོ་རང་སུའི་ཆེད་དུ་ཟེར་རྒྱུ་རེད་ཟེར་ཧིན་དུ་གི་ཆེད་དུ་ཡར་ལངས་རྒྱུ་རེད་བ། ད་རྗེས་ལ་ཧིན་དུ་ཆེད་དུ་ལངས་ང་ཡིན་བ་སོང་ཙང་ད་ད་ལྟའི་ཆར་BJP་ག་རེ་བྱེད་ཀྱི་འདུག་རེད་བ། ད་དེ་Citizenship Amendment་ལབ་དེ་འདྲ་གི་ཁྲིམས་དེ་ད་མུས་ལིམ་ཏག་ཏག་ཟེར་ཆེད་དུ་ཟེར་རོ། མུས་ལིམ་ཆོས་ལུགས་དྲུག་ནང་ནས་མུས་ལིམ་གཅིག་པུ་ཕུད་བཞག་རོ། དེ་ནང་ལོགས་ནས་དེ་མུས་ལིམ་ཏག་ཏག་ཟེར་ཡིན་པ། ཨ་ནི་ད་ཨ་ཡོ་དྷ་ཡའི་ཀེ་སི་དེ་ཡང་མུས་ལིམ་དང་དཔེ་འབྲེལ་བ་ཤུགས་ཆེ་ཡོད་ཀྱི་རེད་བ། ཨ་ཡོ་དྷ་ཡའི་ཀེ་སི་ལབ་ཡིན་རེད་བ། ཨ་ནི་ཇམ་མུ་ཀ་ཤི་མིར་དེ་ག་ཚོད་དཀའ་ངལ་ཡོད། མུས་ལིམ་དཀའ་ངལ་རེད་བ། བྱས་ཙང་རྒྱ་གར་ནང་ལ་མུས་ལིམ་དང་ཧིན་དུ་ལབ་མཁན་ད་དཔེ་དེ་ཧང་སང་ཞེད་སྣང་ཆགས་ཚར་རེད་བ། ད་རྡོག་རྡོག་BJP་གི་ཧིན་དུ་དེ་ཀར་ཧིན་དུ་གི་ཀར་དེ་ཁུར་བྱས་ད་ཝོཊ་ཐོབ་པའི་དེ་འདྲའི་ཐབས་ཤེས་ཤིག་བྱེད་ཀྱི་རེད་བ། དེ་འདྲ་སོང་ཙང་ད་ལྟའི་ཆ་ལ་ཧིན་དུ་དང་མུས་ལིམ་དཔེ་འཁྲུག་བསྡད་རེད། ད་དཔེ་དེ་ན་ནིང་དེ་ཚོ་ད་དེ་2020་དེ་ཚོ་ནང་ལ་ལྡི་ལི་ནང་ལ་མུས་ལིམ་དང་ཧིན་དུ་གཉིས་དཔེ་དེ་ནང་འཁྲུག་ཤོར་འགྲོ་ཤོར་འགྲོ་བྱེད་ཡ་རེད། ད་རྗེས་ལ་ཀོ་རོ་ན་བྷའི་ར་སི་སླེབས་བྱས་ནི་ལོག་ཌའུན་བྱས་མི་ཚང་མ་ནང་ལ་བཅུག་བྱས་ནི་དེ་སྐད་འབོད་རྒྱག་གི་དེ་རྒྱག་མ་ཐུབ། ད་དེ་ཚོ་ལྷག་རོགས་བྱས་མ་ད་དཔེ་དེ་སི་ཝིལ་ཝར་ཤོར་འགྲོ་ཤོར་འགྲོ་བྱས་དེ་རིགས་དཀའ་ངལ་ཆགས་རེད་བ། ཨ་ནི་ཏར་ཀི་ནང་ལ་ལྟ་དང་ཏར་ཀི་ནང་ལ་ད་དེ་ཨེར་དོ་ཨན་གྱིས་ག་རེ་བྱས་རེད། པྲེ་སི་ཌེན་ཊི་ཨེར་དོ་ཨན་གྱིས་ག་རེ་བྱས་ལབ་ན། ད་ཏར་ཀི་ནང་ལ་ཡོད་རྒྱུ་གི་ད་ལྟ་ཧིན་དུ་གི་ཊེམ་པལ་འདྲ་བོ་དང་ཨ་ནི་ཆར་ཆི་ཚང་མ་གཏོར་བྱས་ཚང་མ་དེ་མོ་སི་བཟོས་ཡ་ད་མུས་ལིམ་གི་དེ་འདྲའི་དགོན་པ་རུ་བཟོས་རེད་བ། དེ་བཟོས་གི་རྒྱུ་མཚན་ག་རེ་ཆགས་བསྡད་ལབ་ན་ད་ཏར་ཀི་ལབ་མཁན་དེ་རྦད་དེ་མུས་ལིམ་ཁོ་རང་གི་རྒྱལ་ཁབ་བཟོས་ཡ་དེ་འདྲའི་ཐབས་ཤེས་ཤིག་ཨེར་དོ་ཨན་གྱིས་བྱེད་ཀྱི་རེད། ད་ད་དུང་ཨེར་དོ་ཨན་གྱིས་མུས་ལིམ་ཀར་ཁུར་བྱས་ཝོཊ་ཐོབ་པའི་དང་དེ་འདྲ་གི་ད་ལས་ཀ་ཅིག་བྱེད་ཀྱི་རེད་བ། ད་དེ་སྐབས་སུ་ཏར་ཀི་ཁོ་རང་ད་ཁ་བྲལ་སྤྱི་ཚོགས་ཁོ་རང་ཁ་བྲལ་བཏང་ཡ་རེད་བ། དཔེར་ན་རྒྱ་གར་ནང་ལ་ཆ་བཞག་ན་ད་མུས་ལིམ་དང་ཧིན་དུ་དཔེ་སྤྱི་ཚོགས་དཔེ་ཁ་བྲལ་འགྲོ་ཡ་རེད་བ། དེ་ཆགས་བསྡད་རེད་བ། ཨ་ནི་ཡུ་རོབ་ནང་ལ་ཆ་བཞག་ན་ད་ཧང་ག་རིན་པྲེ་སི་ཌེན་ཊི་འདི་ག་རེ་ད་ངའི་མིང་དྲན་པ་ཞིག་ཨོར་པཊ་ག་རེ་ཅིག་ཡོད་རེད། ད་ཁོ་ཡིས་ག་རེ་བྱེད་ལབ་ན་ཧང་ག་རི་ནང་ལ་ཡོད་རྒྱུ་མི་ཚང་མ་ཧང་ག་རི་ནེ་ཤ་ནལ་ལི་ཛིམ་དང་དེ་ནེ་ཤ་ནལ་དེ་འདྲ་ཞིག་དགོས་ཡོད་ལབ་མཁན་སྐད་ཆ་བཤད་ཡོང་གི་རེད་བ། ཨ་ནི་ཧང་ག་རི་ནང་ལ་ཆ་བཞག་ན་སར་བི་ཡ་འདྲ་བོ་དང་རྒྱལ་ཁབ་མང་པོ་མི་ཡོད་རེད་བ། ད་དེ་ཚོ་ཚང་མ་ད་ཡང་སྤྱི་ཚོགས་ཁོ་རང་རྦད་དེ་ལོགས་ཀ་ཆགས། སྤྱི་ཚོགས་ཁོ་རང་ཕར་ཚུར་ཁ་བྲལ་ཆགས་འགྲོ་ཡོད་རེད་བ། ཨ་ནི་ཡང་ད་དེ་ག་རེ་ཟ། པོ་ལན་ནང་ལ་ཆ་བཞག་ན་ཡང་འདི་དཀའ་ངལ་གཅིག་པ་གཅིག་རྐྱང་ཡོད་རེད། ཡང་པོ་ལན་པི་རེ་སི་ཌེན་ཊི་དེ་ཡང་ཁོའི་ཁྱད་མཚར་ཅིག་རྦད་དེ་མུས་ལིམ་དེ་ཚོ་རྦད་དེ་ཡོང་དགོས་ར་མ་ཆོག་པ་དེ་འདྲ་ཅིག་དཀའ་ངལ་ཅིག་ཁོ་ཚོས་ཕར་ཅིག་བཟོས་བསམ་སོང་། པོ་ལན་དེ་ནང་ལ་རེད་བ། མུས་ལིམ་མི་ཡིན་པ་ན་ད་རྦད་དེ་ཁོ་ཚོ་ནང་ལ་འཛུལ་དགོས་ར་ཆོག་མིན་ལ་ཉེ་དེ་འདྲ་ཅིག་དཀའ་ངལ་ཟིན་རེད་བ། ཨ་ནི་བྷི་རི་ཊི་ཤི་ཆ་བཞག་ན་ད་ག་རང་ཡུ་རོ་པི་ཡན་ཡུ་ནི་ཡན་ཕར་འཐེན་ཡིན་པ་ད་ཁོ་རང་ཚོ་ཡི་དེ་འདྲ་གི་ཨའི་ཌེན་ཊི་ཊི་ཅིག་གི་ཆེད་དུ་ཡང་ན། ད་དེང་རོ་ད་དཔེ་ཡུ་རོ་པི་ཡན་ལབ་མཁན་དེ་སྔོན་མ་ཧང་སང་ངེ་དཔེ་དེ། ད་མི་ཚང་མ་དཔེ་ལྟ་ས་ཆགས་བསྡད་ར། ཡུ་རོ་པི་ཡན་ཡུ་ནི་ཡན་ལབ་མཁན་དེ་ཚང་མ་མཉམ་རུབ་ཐོག་ནས་ལས་ཀ་བྱེད་ཡོད་རེད། ཚང་མ་མཉམ་དུ་འཛོམས་བྱས་ང་ཚོ་དཔེ་དེ་དཀའ་ངལ་ཚང་མ་མཉམ་དུ་སེལ་ལབ་མཁན་དེ་རིགས་ཀྱི་ད་ཡུ་ནི་ཡན་ཡག་ཤོས་ཤིག་ཆགས་རོ་ར། ཡིན་ན་ད་ད་ལྟའི་ཆ་ལ་བྷི་རི་ཊི་ཤི་དེ་ཕར་འཐེན་རོ། ད་སོ་སོ་གི་ཨའི་ཌེན་ཊི་ཊི་དེ་འདྲ་ཅིག་ཁུར་བྱས་རོ། ཨ་ནི་གཅིག་པ་གཅིག་རྐྱང་ཕལ་ཆེར་བྷ་ར་ཛིལ་ནང་ལ་ཡང་དེ་པི་རེ་སི་ཌེན་ཊི་དེ་ཡང་ད་ལེ་སི་བི་ཡན་དང་གེ་གི་སྒང་ལ་དེ་འདྲ་ཡང་ཏིག་ཁི་རི་སི་ཊི་ཡན་གྱི་དེ་འདྲའི་དཀའ་ངལ་ཞིག་ཕལ་ཆེར་ཡོད་བསམ་སོང་། ཡང་ད་དེ་འདྲའི་སྒང་ལ་གཞི་བཞག་བྱས་རེད་བ། འོ་ད་དེ་ཚོ་ཚང་མ་དམངས་གཙོ་རྒྱལ་ཁབ་ནང་ལ་བྱུང་བ་སོང་ཙང་ཨ་ནི་དམངས་གཙོ་རྒྱལ་ཁབ་དེ་འདྲའི་ཁ་བྲལ་ཆགས། དམངས་གཙོ་ཕར་ལ་རྦད་དེ་ཀོ་མུ་ནི་ཊི་གཉིས་ལོགས་ཀ་ཆགས་དེ་འདྲའི་དཀའ་ངལ་ཞིག་ཡོང་དེ་རེད་བ། ཨ་ནི་དེ་འདྲ་བོ་ང་ཚོ་ཡང་ད་བོད་པ་སྤྱི་ཚོགས་ནང་ལ་ད་ཡོང་གི་ལ་ངས་གས་ལབ་ཀྱི་མེད་ལ། དེ་འདྲ་ཡོང་གི་ཡིན་མིན་ད་ངས་ག་རེ་ད་ཚོད་དཔག་ཡང་གལ་ཆེ་དུས་མི་འདུག་རེད་བ། ད་ཡིན་ན་མ་འོངས་པ་མ་ཡོང་བ་ཆེད་དུ་ང་ཚོ་ད་ལྟ་ནས་གྲ་སྒྲིག་བྱས་ཏེ་གནད་འགག་རེད་བསམ་འདུག་རེད་བ། དཔེར་ན་ད་ལྟའི་ཆ་ལ་ཆུང་ས་ནས་བཤད་ན་ད་ལྟའི་ཆ་ལ་ང་ཚོ་སྲིད་སྐྱོང་འདྲ་དང་དེ་བླུགས་ཡོད་སྐབས་སུ་ཡིན་གཅིག་མིན་གཅིག་དབུས་གཙང་བྱས་ན་དབུས་གཙང་མི་ཞིག་དགོས་ཡས་ཤག་ཤག་འདྲ་བོ་དང་ཨ་ནི། ཁམས་པ་བྱས་ན་ཁམས་པ་མི་ཞིག་ཡིན་གཅིག་མིན་གཅིག་དགོས་མཁན་འདྲ་བོ་དང་ཨ་ནི་ཨ་མདོ་བྱས་ན་ཡིན་ནའི་ཨ་མདོ་མི་ཞིག་ཡིན་གཅིག་མིན་གཅིག་དགོས་མཁན་འདྲ་བོ་དེ་འདྲ་གི་ད་ཀླད་པ་ནང་ལ་ད་དེ་འདྲ་མའིན་སེཊ་ཅིག་ག་ལེ་ག་ལེ་ཡོང་གི་འདུག་རེད་བ། ད་དེ་ཚོ་ཞེད་སྣང་ཚ་པོ་ཆགས། དེ་ཚོ་གི་ད་དཔེ་སྤྱི་ཚོགས་ཁོ་རང་ཁ་བྲལ་བཏང་ཡ་རྦད་དེ་དམངས་གཙོ་དཔེ་འཐོར་བཤིག་འགྲོ་ཡས་དེ་ཚོ་རེད་བ། ད་དེ་ཚོ་ཚང་མ་ཨའི་ཌེན་ཊི་ཊི་སྒང་ལ་བེ་སི་བྱས་ནས་ཡོང་གི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་དམངས་གཙོ་ལབ་མཁན་དེ་ཚོ་དཔེ་ཞེད་སྣང་ཚ་པོ་ཆགས་དེར་ཨའི་ཌེན་ཊི་ཊི་པོ་ལི་ཊིག་སི་ཟེར་ན་རེད་བ། འོ་དེ་ཚོ་ཚང་མ་ད་མི་མང་ལ་དེ་འདྲ་ཅིག་དཀའ་ངལ་འཕྲད་ཡོད་སྐབས་སུ་ཨ་ནི་གཞི་ནས་ཕར་ཕྱོགས་ཀྱི་འགོ་ཁྲིད་པོ་ལི་ཊི་ཤི་ཡན་དེ་ཚོ་ཡར་ལངས་ཡོང་སྐབས་སུ་ཨ་ནི་ཁོ་ཚོ་ཊེག་ནིག་འགོ་ཚུགས་ཡོད་རེད་བ། འོ་མི་དེ་ལ་དེ་བྱས་ན་ང་ལ་ཝོ་ཊི་དེ་བླུགས་ས་རེད་བྱས་ན་དེ་འདྲ་གི་ཁོ་ཚོ་ཊེག་ནིག་ཅིག་བཏང་ཡོད་རེད་བ། དཔེར་ན་ཆ་བཞག་ན། རྒྱ་གར་ནང་ལ་ཆ་བཞག་ན་ད་ལྟ་བི་ཇེ་པི་ཧིན་དུ་ཀར་དེ་ཁུར་ནས་ཝོ་ཊི་བླང་ཡ་ཐབས་ཤེས་བྱས་རེད་བ། ཨ་ནི་ཨེར་དོ་ཨན་གི་ད་ལྟ་ཏར་ཀི་ནང་ལ་ཆ་བཞག་ན་མུས་ལིམ་ཀར་ཅིག་བྱས་ཡོད་རེད་བ། ཨ་ནི་ཡང་ད་ཨ་རི་ནང་ལ་སྔོན་མ་ཊྲམ་གི་ད་ལྟ་ཝའིཊ་དེ་འདྲ་གི་ཅིག་སླེབས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་འདྲའི་དཀའ་ངལ་ཞིག་ད་ལྟའི་ཆ་ལ་དམངས་གཙོ་ནས་ཡོང་བསྡད་རེད་བ། འོ་ད་དེ་དཀའ་ངལ་དེ་མ་ཡོང་བའི་ཆེད་དུ་ང་ཚོས་མ་འོངས་པ་ག་རེ་བྱེད་དགོས་འདུག་ལབ་མཁན་དེ་ཡང་དེ་ཚོའི་གནད་འགག་ཅིག་ཡོད་སོང་ཙང་ཨ་ནི་ངས་དེ་རིང་སྐད་ཆ་དེ་བཤད་བཞིན་རེད་བ། འོ་ཨ་ནི་ད་དེ་རིང་ངས་མ་སྐད་ཆ་བཤད་རྒྱུ་དེ་ག་ལ་འགྲིག་སི་ད། ཁ་ཤས་ལ་ཕོག་ཡོད་ཀྱི་རེད། ཨ་ནི་ཁ་ཤས་ལ་ཡང་ཕན་ཡོན་ལ་བྱུང་རེད་བ། ཨ་ནི་ཕོག་མཁན་དང་ཕན་མཁན་ཚང་མ་ལ་གང་ལྟར་བསམ་བློ་རྒྱ་ཆེ་ས་ནས་བཏང་བྱས་ད། ཕར་ཚུར་ཏིག་ག་ལ་རོ་ང་ཚོ་དབྱིན་ཇི་སྐད་ད་མ་ཟད་ཨེག་སེབ་ཊེན་སི་ལབ་མཁན་དགོས་ལབ་བསམ་འདུག་རེད་བ། ཁོ་དམངས་གཙོ་སྤྱི་ཚོགས་ལབ་མཁན་དེ་ཁྱད་ཆོས་ཁོ་རང་དེ་ནང་ལ་བསམ་ཚུལ་འདྲ་མ་འདྲ་ཡོང་གི་རེད། བསམ་ཚུལ་འདྲ་མ་འདྲ་ཡོང་བའི་ཐོབ་ཐང་ཡོད་རེད་བ། ཕར་ཕྱོགས་བསམ་ཚུལ་དེ་བཀག་ངེས་ཀྱི་ངའི་བསམ་ཚུལ་དེ་འགྲིག་གི་ལབ་ན་ད་ཨ་ནི་དམངས་གཙོ་ཁོ་རང་མ་རེད་བ། དེ་དེ་རེད་བ། ད་ང་ཚོ་དམར་ཤོག་འདྲ་རེད་བ། འོ་དེ་འདྲ་སོང་ཙང་ང་ཚོ་ད་ལྟའི་ཆ་ལ་དམངས་གཙོ་རེད། ཕར་ཚུར་བསམ་ཚུལ་ཡོང་ཆོག་གི་རེད། ཨ་ནི་བསམ་ཚུལ་དེ་སོ་སོ་སེམས་ནང་ཕོག་ཡིན་ན་དེ་ཏིག་ཌའི་ཇེསི་བྱེད་ཡས་ཀྱི་དེ་འདྲའི་ནུས་པ་ཅིག་དགོས་རེད་བསམ་འདུག་རེད་བ། ཨ་ནི་ངས་དེ་རིང་འདི་ལ་བྱས་མཚམས་བཞག་ཡིན། ཨ་ནི་ཚང་མ་ལ་ཐུགས་རྗེ་གནང་།